ད་དེ་རིང་ང་ཚོ་ཨ་ནི་ད་དེ་རིང་ཡང་ད་ཆུ་ཚོད་4་དང་ཕྱེད་ཀ་5་ཟིན་པར་འདུག་ར། ཨ་ནི་ཡང་སྐོར་ར་འགྲོ་དེ་ཡོད། ཨ་ནི་སྐོར་ར་ཞོར་ལ་ཨ་ནི་དེ་རིང་ཝི་ལོག་འདི་ཨ་ནི་ང་ཚོ་གི་ཏེསི་ཅེ་ལེན་ཇི་ལབ་ཡོད་ད། འོ་དེ་བཟོས་ཡིན། བྱས་ཙང་ཨ་ནི་ད་ནང་ཨ་ནི་དེ་སྐོར་ར་ཞོར་ལ་ཨ་ནི་ཚོང་ཁང་དེ་བ་ལ་ཅ་ལག་ཉོ་བ་འགྲོ་ཡིན་པ། ཛ་ཀ་ཙིག་རེད། སི་ནེག་སི་འགྲོ་ཡ། ཨ་ནི་ཅེ་ལེན་ཇི་ག་རེ་ཡོད་ལབ་ན་ཡ། ང་གཉིས་ལ་སྒོར་མོ་100་100་མ་དེ་ཡོད་མ་རེད། སྒོར་མོ་100་100་ཡ། ཉིན་མོ་ལ་སྒོར་མོ་100་སྤྲད་རེད། ང་རང་སྒོར་མོ་100་བྱས་ར། སྒོར་མོ་100་100་བྱས་ནས་ར། ཚོང་ཁང་མ་འདྲ་མ་འདྲ་འགྲོ་ནས་རྔན་པ་ཉོས་རེད། སྒོར་མོ་100་གི་རྔན་པ། སོ་ཨ་ནི་འོ་དེ་ཅེ་ལེན་ཇི་འདི་རྔན་པ་དེ་ཡོད། ཨ་ནི་ག་ཅི་ལབ་ན་སྟོན་ཡ་ཡོད་མ་རེད། ང་གཉིས་ཀ་ཕར་ཚུར་ཡ། མོ་ཡི་རྔན་པ་ཞིག་ཉོས་རེད། མོ་ར་དེ་བེག་ནང་ཁྱེར་འདུག་ཡ། ང་རང་ཉོས། ང་རང་གི་བེག་འགྲོ་ཞིག་ན་རེད་ཡ། ཁྱེར་འགྲོ། ཨ་ནི་མིག་བཀག་བྱས། ཨ་ནི་འོ་དེ་ཅེ་ལེན་ཇི་བྱས་རེད། ཏེསི་ཅེ་ལེན་ཇི་བྱས་རེད། ཡ་ལ་རྔན་པ་ང་མི་འདུག་ར་མི་འདུག་ཡ། ད་པེ་ཤ་ལ་ཅིག་ཝེ་ལུ་དེ་མི་འདུག་ད་དཀོན་མཆོག་སྒོར་མོ་100་ལ་རྔན་པ་ལྔ་མ་ཞིག་རག་མ་སོང་། རྔན་པ་ཡིན་ན་སྒོར་མོ་10་ལ་ཁོ་རང་རྔན་པ་ག་ཚོད་རག་རེད། བཞི་ལྔ་ཙམ་རག་ཡ་ར། ད་མི་འདུག་ད་ང་ཚོ་ཚོང་ཁང་ལ་ཚང་མ་རྔན་པ་ཚང་མ་འདྲ་པོ་འདྲ་པོ་རེད་ཤག་ཨ་ནི་ང་རྔན་པ་དེ། རྔན་པ་ཕལ་ཆེར་ལྔ་རེ་ཅིག་མ་རེད་ཡོད་མ་རེད། ལྔ་རེ་དྲུག་རེ་ཅིག་ལྔ་རེ་ཅིག་ཡོད་ཟེར། ལྔ་བཞི་རེ་ལྔ་རེ་ཅིག་ཡོད་རེད་ཡ། མོ་རྔན་པ་འདི་ན་ཡོད་རེད། བེག་འདི་ན་ཡོད་རེད། ང་འདི་ན་ཡོད་རེད། ཨ་ནི་ངེད་ཀྱི་ཡ། སྒོར་མོ་70་མ་དེ། སྒོར་མོ་70། སྒོར་མོ་20། ངེད་ཀྱི་ག་ད་དུང་སྒོར་མོ་30་ལྷག་ཙམ་ཡོད། མོ་ལ་སྒོར་མོ་500། 100། 100་ཏག་ཏག་རྫོགས་ཤག་ང་སྒོར་མོ་30་ལྷག་སོང་། So I spent less money today. འགྲོ་སོང་ཉུང་བ་བཏང་ཡིན། But let's see. བྱས་ཙང་ལབ་ཡོད་དོ། བུ་མོ་ཚོ་འགྲོ་སོང་མང་ང་བཏང་གི་རེད། So ཨ་ནི་གའི་སི། ངས་ལབ་རྒྱུ་དེ་ལ་ཨེག་རི་ཡིན་ན་ཨ་ནི་འོག་ལ་ཀོ་མེན་ཊི་ལ་བྲིས་རོགས་བྱེད། སུས་འགྲོ་སོང་མང་ང་བཏང་གི་རེད་ལབ་ནི་ཡོད། བུ་ཡིས་འགྲོ་སོང་མང་ང་བཏང་གི་རེད། བུ་མོ་ཡིས་འགྲོ་སོང་མང་ང་བཏང་། ད་ང་ཚོས་རྩེད་མོ་འགོ་བཙུགས་ཡ་ཡིན། ཨ་ནི་ཚང་མ་ལ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་དང་པོ་དེ་ལ་ང་མོ་ལ་མིག་པད་མ་ལ་མིག་བཀག་ནས་འགོ་བཙུགས་ཡ་ཡིན། So keep watching. ད་འགྲིག་རྔན་པ་ཡ་ནུ་དེ་མིང་ཨེག་ཛེག་ལབ་དགོས་རེད་ཀྱི། ཨེག་ཛེག་ལབ་དགོས་རེད་མ། ན་ག་བྲོས་ད་ང་ཚོ་བོད་པ་ལ་ནི་མིང་འགྲོ་ལྟ་སྐྱོ་འགྲོ། ཡོད་མ་རེད། མིང་ཡོད་མ་རེད། ད་ང་མིང་ད་མོ་མཐོང་དེ་ལྟ་བ་ར། འདི་ག་ཚོད་རེད། ང་། འོ་འགྲིག་སོང་། ད་ངས་རྔན་པ་ཁྱེར་ལ་བ་ཏིས་ཡ། ཡིན་ནོ་ཅིག་ལ་ཡ་མ་རྔན་པ། ཁྱོན་བསྡོམས་ལབ་དགོས་རེད། གཉིས་གསུམ། བཞི་ལྔ། དྲུག་བདུན། བརྒྱད། དགུ། ང་ཡི་ཁྱོད་དང་ཏིས་རྐུ་མ་རྒྱག་ཡིན་ད་ཅི། རྔན་པ་ཡ། རྔན་པ་བསྡད་འདུག་ཨ་དེ། མཐོང་མི་འདུག་གས། པར་ནང་ཡག་པོ་ལེན་སྟོན་མི་ཤེས། རྔན་པ་བསྡད་འདུག་ཨ། རྔན་པ་ཚང་མ་འདུག་ད་འདི་ག་རེ་ལབ་དགོས་དམ་མོ་ལ་མོ་ཏེསི་གི་ལྟ་ནི་མོ་ག་རེ་ལབ་ཡ་དགོས་མིང་ལབ་ཡ་ད་འདི་ག་ཞིག་ཨོ་ཀེ་རེ་ཌི་ར། ར། ཨ་ཅི། ས་ཡག་པོ་ཅི། འོ་འདི་མིང་ལ། འདི་ཁག་པོ་རེད་ད། ཨོ་ད་རེད་ད་མིལ་ཀི། ཅོག་ལེ་ཊི་མིལ་ཀི་ཡ། ནོར་ས་ནོར་ནོར་ས་ག་རེ་ཀི་ཀེ་ཊི་ནོར་ས། འདི་མེད་པ་བྱེད། ནོར་བ་བྱེད་ད། འདི་ནོར་བ་བྱེད། ཨོ་ཁེ་འདི་ནོར་ས། མོ་འདི་ནོར་ས་ད་ཡང་། Next is ཁྱེད་མ་ས་ཁྱེད་མ་ཁོ་ཚོ་ཁྱེད་མ་ས། Next is this. མོ་ལ་ཡོད་མ་ད་ས་ཧ་ཅི། ཏིང་ནག་པོ་ཏིང་། Next ཡ་ཧ་ས། ཏི་ཤུ་བེ་ཤི། Next དེ་མཐོང་ས་དེ་ཚོ་ཡིན་ཧ་ཅི། བོད་ཅིག་ད། ཉ། ཉ། འདི་མ་ཤ། ཁ་ལང་དེ་ཚོ་རེད། ད་དང་པོ་དེ་ཆུ་བཏུང་ད་ཁྱེད་རང་། ང་ཁྲེལ་ཁོ་དང་། ཆུ་དེ་བཏུང་། ཏེསི་ཚང་མ་བརླག་འགྲོ། ང་ཁྱོད་སྔ་མོ་ཡོད་ཤི་ཆུ་བཏུང་། འདི་ཌེ་རི་མིལ་མ་རེད། འགྲིག་ས། ཌེ་རི་མིལ་མ་རེད། ད་འགྲིག་ཨ་ཅི། ཅོག་ལེ་ཊི་མང་པོ། གཅིག་ནོར་ས་སྟ་ཡང་། འདི་སོབ་སོབ་འདི་རེད། ཀ་རན་ཅི། ག་རེ་ཀ་རན་ཅི་ཅི་མི་ཅ་ལག་མིང་ལབ་པ་རེད། འདི་རེད། མན་ཆི་ཊེབ་འགྲོ་ཅིག་ཡ། མིང་ག་རེ་མིང་། མན་ཆི། མན་ཆི་མ་རེད། ནོར། གཉིས་བྱས་ར། ཁོ་རེ་ཙག་པོ་འདུག་གས། This, next thing is this. This, འདི་འདིར་ད་ད། ཨ་ཅི། འདི་ད་གོ་ནི་གོ་མིང་ང་གོ་ནི། It is not same, but yeah. Mentos. ཧ། Mentos ལ་Mentos། འདི་ང་ཞིམ་པོ་ཞིག་ཡོད་ཤེས་ར། ནང་ལ་ཅོག་ལེ་རེ་ཡོད་ཅི་ལོ་སོབ་སོབ་རེད། མིང་ག་རེ་མིང་མིང་། འདི་ན་མིང་ཡ་མིང་འདི་ན་ལ་མང་པོ་འདུག་གཅིག་གཉིས་མིང་མང་པོ་འདུག་ར། འདི་ན་གཅིག་ལ་མིང་འདུག་ཟེར། ཅོ་ཀོ། ཧ། ཅོ་ཀོ། ནོར། ཅོག་ལེ། ནོར་སི་ད་ནོར་སི་ད་གསུམ་ནོར་སི་ད། ཨོ་ཁེ། ནེག་སི་ཊི་ད་འདི་ལ་ཤིན་ཏུ་ཁོ་ད། དེ་མིང་ག་ལས་ཡོད་དུ་མི་འདི་འདི་ལ་མི་ཁོ་ར་མ་ལ། ད་ཤེས་ཡིན་ར་ད་ཤེས་ན་རྣམ་ཐར་མོ། གཅིག་ད་གཅིག་ཤེས་ཆེ་གཅིག་ད། དེ་ཡང་ན་འོ་ད་ག་འདྲ་ཡོད་རེད་ལ་འོ་ར། ཨ་ཅི། ད་ཤེས་འདི་དང་། བ་དམ། ག་རེ་བ་དམ་བ་དམ་མང་པོ་ར་ཡ། བ་དམ་ཕྱི་ལོགས་པགས་པ་ཡོད་སྐྱོ་ཅེ་བ་དེ། པགས་པ་དེ་ཡོད་ར་ཡ། འདི་ལས། དམར་པོ་དམར་པོ་མར་ད། སེའུ་ཏེབ་ར་ཅེ་བ་དེ། འདི་སེའུ་རེད་ད་འདི་སེའུ་རེད། སེའུ་སེ་ཀྱང་ལ་མེད། ཨ་ནི། ནམ་ཡིན་ང་ད་ཀ་ཅག་ཨོ་ཁེ་གཅིག་གཉིས་གསུམ་བཞི་ནོར་ཚར་སོང་། ད་བཞི་དེ་འགྲིག་པ་བྱས་བ་དམ་ལ་ས་ཡ་བ་དམ་ན་ཡ། བ་དམ་ལ་ས། ཨོ་ཁེ་ད་ནེག་སི་ཊི་དེ་ག་རེད་ནེག་སི་ཊི་དེ། ནེག་སི་ཊི་དེ་འདིར་དེ་དེ་མིང་ཁ་ཅིག་ཁག་པོ་རེད་ད་ཡིན་ནའི་འདི་ལབ་ན་འགྲིག་གོ་རེད་ད་མོ་གི། དེ་ཚོ་ནང་ལོགས་ནས་ཡ་མིང་དེ་ཚོ་ནང་ལོགས་ནས་ག་རེ་ལབ་ན་འགྲིག་གོ་རེད་ད་མོ་ཡ། པགས་པ་ང་ལ་ཡོད་རེད། ཝའོ། ཞིམ་མདོག་ཁ་པོ་འདུག་འདི། ནང་ལོགས་ལ་ཡོད། དེ་འདྲ་རེད། ཨོ་ཁེ་རེ་ཌི། འདི་འདིར་ན་ཆོས། ག་རེ། ན་ཆོ། ཨོ་ཁེ་འགྲིག་སི་ཡ་ན་ཆོས་ལ་ན་ཆོ་ཁྲི་སི་པི། འགྲིག་པ་བྱས་གཅིག་འགྲིག་སི་ད་ཟླ་བ། གཅིག་འགྲིག་སོ་ལེ། གཅིག་འགྲིག་སི། ནམ་ཡིན་ཟ་དེ། ཨོ་ཁེ་ན་ཆོ་ཁྲི་སི་པི་རེད་ཤག་ནེག་སི་ལག་པ་ལེ་ད། ནེག་སི་དེ་ག་རེ་ལབ་ན་ཡོང་། ཟླ་བ་ང་ལ་ཐུ་མ་ཤི་ཏེ་ད། Oh, I got it. ཨ་ཅི། དེ་མིང་ལབ་འོ་ད་འོ་ཡ་དེ་དེ་མིང་ལབ་འོ་ད། ཨ་ཅི། ཨ་འདིར་ག་རེ། མིང་ལབ་འོ་མིང་། མིང་ལབ་འོ་ད། མིང་ལབ་འོ་མིང་མིང་མ་ལབ་ནོར་ཚར་མིང་། ཏིག་ཏིག་ག་རེ་གོ་ལ་ད། ཏིག་ཏིག་ག་རེ་ཤ། ཏིག་ཏིག་རེད་ལེ། ནོར་སོང་ནོར་ཏིག་ཏིག་འགྲོ་མ་རེད། འདི་ཡ་འདི་ག་འདི་ག་ཨེཌ་ཝར་ཊའིཛ་མེན་ཊི་ཡ། ཏིག་ཏིག་མིང་ག་རེ་མིང་དངོས་གནས་ལ་ཏིག་ཏིག་འགྲོ་མ་རེད། ད་ད་ཞིག་ང་ཀླད་པ་དེ་འདྲ་རེད་ད། ཧ་མ་སོང་ད། ནོར་སོང་ད་ཏིག་ཊེག་ཏིག་ཊེག་གོ་ཏིག་ཊེག་རེད་ཏིག་ཊེག་འགྲོ་ཉོ་ད། ཏིག་ཊེག་འགྲོ་མ་ད་ཏིག་ཊེག་འགྲོ། ཏིག་ཊེག་རོ། ད་ཁྱེད་རང་འདི་ཟ་མྱོང་ཡོད་ཀྱི་རེད་བ། ཡིན་ནའི་ཟ་མྱོང་ཡོད་བ་ཡིན་ན་འགྲིག་གི་མ་རེད་ད། ཡིན་ནའི་འདི་ཁྱེད་རང་མིང་ཏག་ཏག་ལབ་འོ་ད་འདི། ཟ་མྱོང་ཡོད་ར། དེ་འདི་མིང་ག་རེ་ཞིག་མཐོང་ད་གིན་མཐོང་ད། ཨོ་ཁེ། ཨོ་ཧོ་མ་ཐུབ། འདི་ཞིམ་པོ་ད་སྤུ་གུ་ཆུང་ཆུང་དཔེ་དགའ་བོ། མོ་ཡང་མངར་མོ་ཞིག་ལ་ཟ་ཡ་མ་རེད། ཡ་མ་ཆེ། ག་རེ་མིང་ག་རེ། ཇེ་ལི། ཇེ་ལི་ལ་འགྲིག་གོ་མ་རེད། ཇེ་ལི་རུ་མ་རེད། མིང་ལབ་པ་མིང་ཏག་ཏག་ལབ། མེང་གོ་ཇེ་ལི། མེང་གོ་ཇེ་ལི་མ་རེད། སི་ཊོ་བེ་རི། སི་ཊོ་བེ་རི་མ་རེད། མེང་གོ་ཇེ་ལི་མ་རེད། ཁོ་ཅི་ལྟ་དེ། དེ་ག་ལ་དེ་ག་ཚིག་ངས་ཉོས་སོ་དེ་ར། ཁ་སང་དེ་ཉོ་མ་སྤྲད། ཁོ་ར་ཟ་མྱོང་འདུག་ར་མིང་ཤེས་མི་འདུག་ཤི། བསམ་བློ་བཏང་བ་ཉམས་རྒྱུ་ཅ་ལག་ཉོ་དུས་སྐབས་སུ་མིང་ག་རེ་ཡིན་མིན་དང་དེ་ཚང་མ་ཧ་གོ་ཆོག་དེ་འདྲ་ཚང་མ་ཉོས་མ་སྤྲད། ཡིན་དུས་འདི་བྱེད་ཀྱི་ཡ་ཡེ་བདེ་ན་ཡེ་བདེ་ན་ལ་ཡ། ཞེ་མ་ཉོ་ཁོ་ཚོ་ང་ཞེ་དྲག་མ་ཉོ་ཚང་མ་མ་ཤིང་མེད་ད། ཨོ་ཤིང་མི་འདུག་ག་ཚོད་ཤིང་མ་སོང་ན། གཅིག་གཉིས་གསུམ་བཞི་འགྲིག་མ་སོང་། གཉིས་གཅིག་པོ་འགྲིག་ས། འདི་ལྷག་རེད། ད་གཉིས་ལྷག་རེད། ད་འདི་ཤིང་ཏོག་ཁོག་དེ་ཆེ་མོ་ཤིང་འདི་སུ་འགྲིག་ཡ། དེ་མ་ལ་ད་ཡང་ཤིང་མ་སོག་ཐེ། དེ་ཁྱེད་ཚོ་ཟ་མྱོང་ཡོད་རྒྱུ་ད་གཞིས་ཆགས་སྤུ་གུ་ཡིན་ན་ཟ་མྱོང་ཡོད་རེད་ཡ། ཨོ་དེ་ཧ་གོ་སོང་། གཞིས་ཆགས་སྤུ་གུ་ཡིན་ན་ཟ་མྱོང་ཡོད། མང་མ་སྤྲད་ནོ། ད་མང་པོ་མེད་དེ་སུ་དེ་མང་པོ་ཡ། ཉ་ཨ་ཙི། ཨམ་པར། ཨ། ཨམ་པར། ཨམ་པར་ན་ག་ལ་བར། ཨམ་ཨམ་ཨིན་ལི་དེ་ད་ད། དེ་ལ་ཨམ་པར་ལས་ཨམ་པར། དེ་ལ་ཨམ་པར་ལས་ཨམ་པར། ག་རེ་མིང་ཡག་པོ་ལབ། ཨིམ་ལི་ཏེབ་རུ་རེད་ཉ། ཨིམ་ལི་ཏེབ་ཨིམ་ལི་མ་ར་དེ་ལ་དེ་ཨིམ་ལི་མ་ར་ནི། ཨམ་པར་ཨམ་པར། ཨམ་པ། ཨམ་པ། ཨམ་པ་ཡིན་མ་རེད། ཨམ་པ་པར། ཨམ་པ་པར། ཨམ་པར་ལབ་རེད། ནི་ཤོར་ག་ད་ཨམ་པར་ལབ་རེད། ཨོ་ཀེ་ཕའིན། འགྲིག་པ་བྱེད། གཅིག་གཉིས་གསུམ་འགྲིག་པ་བྱེད། ར། Next thing is ད་དེ་མོ་དོ་ཤུ། འདི་ལ་སི་ཊི་རེད་ད། ཉ་ཨ་ཅི། མན་ཆི། ཨོ་ཌིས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 ། མན་ཆི་ཌིས། ཨོ་ཀེ་ང་ལ་རྔན་པ་ག་ཚོད་ཙམ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱད་འདུག་ར། བརྒྱད་ནི། གཅིག་གཉིས་མ་རེད་གཅིག་བཞི་འགྲིག་སོང་། ཧ་ལོ་གཅིག་གཉིས་གསུམ། གསུམ་འགྲིག་གསུམ། གསུམ་རོ་ག་འདྲ་ཆགས་ཀྱི། ཨམ་བར་གཅིག་ལ་ས། ཨ་ནི་ན་ཆོ་གཅིག་ལ་ས། ཨ་ནི་བ་དམ་གཅིག་ལ་ས། ཨ་ལེ་ལེ་བཞི་བཞི་བཞི། བཞི་འགྲིག་ཤག་བཞི། ཨོ་ཀེ་ད་མོ་ལ་བཞི་འགྲིག་ཤག་ཨ་ནི། བརྒྱད་ནི་བཞི་འགྲིག་ཤག་མོ་ཡ། ཨོ་ཀེ། ག་རེ་ཞིག་ང་གོ་མཐོང་འདུག་མཐོང་ད། མཐོང་ད། ད་འགྲིག་གོ། ང་སྒོར་མོ་8་གཉིས་པ་ཞིག་ལ་རག་མ་ཟེར། གཉིས་པ་སྒོར་མོ་ཆེ་བ་སྤྲད་མི་འདུག་འདི་རེད་ཡ། གཉིས་པ་འདི། ས་ལེ་ལོ་འགྲོ་ཉེ་བའི་ད་ངའི་ཕ་ལ་ང་། ཞིག་འདི་ཆེ་ས། ཁུ་ད། ང་ཁྱོད་རང་འདི་ཞིག་ལེན་གིན་ད་ངན་པ། ཡོད་མ་ཡོད་མ་ཁ་ལོ་ཁ་ཡོད་མ། ལེན་ན་པ་ང་ཉི་མ་ལྔ་མ་ཞིམ་ད་ཨ་ནི། ཀ་མི་མི་ད། གལ་ཆེ་ས་ཨ་ནི། ཨ་ལེ་ཡ་ཡ་ཡ། འདི་ད་ཧ་གོ་ཡིན་ར། བརྒྱད་ཅིག་བརྒྱད་ཏག་ཏག་གསུམ་གྱིས་ཤིག་ང་ལེ་ཁྱེར་རོགས་ད། གསུམ་ནས་གསུམ། འདི་ཞག་ཞིམ་ཞིམ། ཉ་ད་སི་ཊར་ཊིང་ད་ལ། བརྒྱད་ཅིག་བརྒྱད་ཏག་ཏག་བཟོས། བརྒྱད་ཏག་ཏག་བཟོས། བརྒྱད་ཏག་ཏག་བཞི་བཞི་ཏག་ཏག་བྱས་རོགས། བརྒྱད་ཏག་ཏག་བཟོས་རོགས། ལྔ་ཆ་ས་དྲུག་ཆ་ས། དྲུག་ནི། ད་དྲུག་བྲིས་ད། བརྒྱད་བཟོས་ལས་འགྲིག་པ་བཟོས་ད། དྲུག་མ་ཞིམ་འདུག་ནི་ད་ཁྱོད་མ་སོང་ཧ་གོ་ར། ང་ནི་ང་ཟ་མ་མྱོང་ཨ་ནི་ང་ཏེ་སི་ཤེས་གོ་ར་མ་མྱོང་། ཏེ་ཆུང་གྲོགས་ལི་ར་ནི་ང་ཏེ་ལྟ་ས་ནི། ཏེ་གི་ནི་པུ་ར་རྫོགས་ས་ཤི་ར་ནི་ཏེ་རྫོགས་ས་ཤི། ང་ད་སི་ཊར་ཊིང་ད་ལ། དང་པོ་ང་འདི་སྤྲད་ཡིན་འདི་ཡ། ཁྱེད་དྲུག་ཡོད་ལ་དྲུག་དྲུག་ནི་ང་གསུམ་ལ་ན་གཅིག་པ་གཅིག་ཀ་ད་བཞི་ཆ་གསུམ་ལ་དྲུག་ན་འདི་ཟེར། ཁ་ཆེན་པོ་ཅིག་བཏང་གི་འདུག་གས། ག་རེ། དེ་འདི་རེད་ཤག་པེ་སི་ཊི་འདྲ་བོ་དེ་རེད་ཤག་ཀེག་འདྲ་བོ་དེ་རེད་ཤག་མིང་ལ་ག་ནི་བི་ཊ་ནི་ཡ་ག་ཅིག་ཀེག་འདྲ་བོ་ཞིག་རེད་ཤག་ཨ་རེ་ད་རྫོགས་ལ་འདི་རེད་འགྲོ་ག་ད། བི་ཊ་ནི་ཡ་ཀེག་རེད་ཤག་མ་རེད། ང་ཅིག་ཤིང་མ་ས། ཤིང་མ་ས་ཅིག་ཤིང་མ་ས་གཉིས་པ་འདི་འདི་ལ། ད་འགྲོ་འགྲོ་ཡོད་ཤི་ད་ཤི། ཨ་རེ། ཀ་ཇུ། ག་རེ་ཀ་ཇུ། ཀ་ཇུ་རེད་ད་ནི། ཀ་ཇུ་ད་ཊའིབ་ཟེར། ཀ་ཇུ་ཡ་འདི་རེད་ཤི་རེད། ཧྥ་རའི་བྱེད་རྒྱུ་ཊའིབ་འགྲོ་ཡ། ག་ཚོད་ཡོད་རྒྱུ་ཤུགས་ཆེན་པོ། ད་ནི། ཀེ་ཤུ་ནཊ། ཀེ་ཤུ་ནཊ་ཧྥ་རའི་བྱེད་རྒྱུ་རེད། ག་ཚོད་མང་པོ་ཡོད་ཀྱི་མེད་ན་མང་པོ་ཡོད་ཀྱི་རེད། རེད་པ་ཆ། རོ་སི་ཊེཌ་ཀེ་ཤུ་ནཊ། རོ་སི་ཊེཌ་ར་ནི་རེད། ཧྥ་རའི་བྱེད་རྒྱུ་རེད་ད་ས་ནི། གཅིག་འདི་ཟ་ད། ཡིན་ད་ལ། ཨོ་ཡ་ད་ཧ་ཆེ་ད། ཁ་མ་བཏང་འདི་ཟ། 50-50། 50-50་ག་གེ། ཁ་སོལ་ཐ་ཡོད་གི་དེ། ད་ང་ནོར། ནོར་སོང་། འགྲིག་སོང་། ག་ཚོད་འགྲིག་སོང་། གཉིས་འགྲིག་ས། གཉིས་འགྲིག་གསུམ་ནས་གཉིས་འགྲིག་ད་ཁྱོད་ད་ཡི་ད། ཅ་མོ་ཆུ་པ། ང་ཁྱོང་ར་སྐྱ། ཨེ་པ་ལེ་ལ་རེད། ནམ་རྒྱུན་ཟ་དེ་འགྲོ་འདི་ཉོས་མ་ཉིན་དང་། ཚོང་ན་རག་མ་སོང་། ཡ། Okay, next is up. ག་རེ། ད་ང་དྲན་པ་ཅིག་མི་འདུག་ག་རེ། མི་དྲན་པ་ཅིག་ཡོད་མ་རེད། ཅོ་ཀོ་སི། ཅོ་ཀོ་སི། ཚང་མ་ལབ་པ་རེད་ཅོ་ཀོ་སི། ཡིན་ན་མིན་ན་ཡིན་ན། ད་ང་ཤོག་ད་དེ་ཤོག་ན་ཅོས། ཚོན་ཁྲ་ག་རེ་ན་ཅོས་ག་རེ། ད་ཚོན་ཁྲ་ལ་བར་ན་ཅོས་རེད། ན་ཅོས་ཟ་རྒྱུ་དེ་རེད། ཚོན་ཁྲ་ལ་ད། ལོ་གར། ཁ་ལག་འདི། ཚོན་ཁྲ་ག་རེ་ཕྱི་རོལ་ཚོན་ཁྲ་ག་རེ། རྒྱབ་ཤ་འདི་ག་རེ། ཀ་བོར་འདི་ག་རེ་ཀ་བོར། རྒྱབ་ཤ་འདི་དམར་པོ་ཊའིབ་འགྲོ་རེད། ཧེ་ཧེ་དམར་པོ་མ་རེད་པར་པལ། ད་ར་ས་ནི་དམར་པོ་ཊའིབ་འགྲོ་པར་པལ་ར་ནི་ག་རེ། ཁྱོད་ཀྱི་དམར་པོ་དང་ངའི་ཀྱི་པར་པལ་རེད། ན་ཅོས་ར་ད། ན་ཅོས་རེད་ད། ང་ནི་མིང་ལ་འགྲིག་ས་ནི་མིང་རང་མོ་ཁ་ལོ། མིང་དངོས་གནས་ན་ཅོས་མ་རེད་ད་དེ། འདྲ་མོ་ལས་ན་ཅོས་ར་ན་ཅོས་ཁྲིད་མི་འདུག་ཁྲིད་མི་འདུག་ཡ་ཡ་ནོར་བ་ཆེ། ང་གསུམ་འགྲིག་ས་ད་ཡ། ཁྲིད་མི་འདུག་ད་ཁྱོད་ཀྱི་ན་ཅོས་ཁྲིད་ད། གསུམ་ཁྲིད་ཡོད་ར་ན་ཅོས་ཁྲིད་ཡོད་རེད། ཁྱོད་ཁྲིད་ད་ངས་ན་ཅོས་ཁྲིད་མི་འདུག་ངས་གཞན་པ་རེད། དེ་ན་ཅོས་དེ་ར་ནི་དེ་ཊ་རའི་ཨེང་གལ་བྱེད་ཀྱི་དེ་མ་རེད། ཌོ་རི་ཊོས་རེད། ཨ་ལེ་ཌོ་རི་ཊོས་རེད་ཨ་ལེ། གསུམ་འགྲིག་ས་ང་། དེ་དེ་སྤྲད་འོ་རེད་དེ། ཡ། ཨལ་མོན་ཨལ་མོན་ཨལ་མོན། ཨལ་མོན་རེད་ཨལ་མོན། ཨལ་མོན་ནི་མ་ཅི་ཞིག་རེད། བཞི་འགྲིག་ས་བཞི། ད་50-50་རེད་ད་ནི། གར་ད་མིང་གར། མ་སྐ་ཅ་སྐ་ཡིན་གྱི། ང་ད་50་ཡ་མང་པོ་ར་ལེ། ཨ་འགྲིག་ད་ཁུ་སོ། 50-50་རེད་ཤག་ང་ཐོབ་ས་ནི་ང་བཞི་ཆ་བཞི། བཞི་དང་བཞི་རེ་ལྔ་ཆ། བཞི་རེ་ལྔ་ཅིག་ཆ། ཁོ་ཐོབ་སོ་ཡ། ང་ཐོབ་སོ། བཞི་རེ་ལྔ་རེ་ཆ་སོ་ཡ། སུ་ལས་ལ་ཉེ་ངས་ལས་ལ་ཉེ་དང་ཚང་མ། ཅོག་ལེ་ཊ་བིན་ཅོག་ལེ་ཊ་རེད་ད་ནི་རེད། ཅོ་ཀོ་པའི་རེད། ཅོ་ཀོ་པའི་ནན་ལ་འོར་ཧ་ལ། རེད་མ་རེད། ང་ཐོབ་སོང་ཡེ། ཨ་ནི། དེ་རིང་གི་གེམ་དེ་ལ་ཡ། ཁ་ལ་ཊེ་སི་ཊི་ཅེ་ལེན་ཇི་ཊེ་སི་ཊི་རེད། ཊེ་སི་ཊི་ཅེ་ལེན་ཇི། ཁ་ལ་འདི་འོར་ད། ཊེ་སི་ཊི་ཅེ་ལེན་ཇི་ལ་ཡ། ངོ་གི་ཨའི་ཊམ་དྲུག་ནང་ལོགས་ནས་ངེད་ཀྱི་བཞི་ལ་ལན་རྒྱག་ཡོད་ར། ངེད་ཀྱི་བརྒྱད་ལ་ཡ་ངོ་གི་གསུམ་ལ་ལན་རྒྱག་ས་གསུམ་རེད། བཞི། བཞི། བཞི་ལ་ལན་རྒྱག་ས། That means ང་ལ་ང་50་ནས། ཁ་རེ་དྲུག་ནས་བརྒྱད་ལ་དུས་ང་མང་ང་ར། མོ། བརྒྱད་ནས་གསུམ་ལ་བཞི། གསུམ། བཞི་ལ་ས་ད། བརྒྱད་ནས་བཞི་ལ་དུས་ཕྱེད་ཀ་ཏག་ཏག་ར་ང་ཕྱེད་ཀ་ལས་མང་ང་། སོ་ང་ཐོབ་སི་དེ་རིང་། Winner is. Winner is me. ཨ་ལ་ཁོ་ཚོ་མི་ལ། སོ་ཨ་ནི་དེ་རིང་གི། ག་ལ་བ་རེད། ཅེ་ལེན་ཇི་དེ་འདི་གམ་སི་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། གཟིགས་མོ་གཟིགས་པ་ཐུགས་རྗེ་གནང་། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་གི་འདུག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། སོ་སོའི་ནང་ལ་བཞུགས་རོགས་བྱེད་རོགས། ནང་ལ་བཞུགས་ནས་ཨ་ནི་སོ་སོའི་དེ་འདྲའི་རྩེད་མོ་རུ་རྩེ་རོགས། ཊའིམ་པཱས་ཡིན་གྱི་རེད། ཕེ་མི་ལི་མཉམ་དུ་ཡོད། སོ་སོའི་གི་ག་ལ་བ་beloved ones ར་སོ་སོའི་དགའ་བོ་ཉེ་བོ་མཉམ་དུ་ཨ་ནི་རྩེད་མོ་རུ་རྩེ། དུས་ཚོད་བཏང་ཡ་གལ་ཆེན་པོ་ར། སོ་སོ་མཉམ་དུ་སོ་སོའི་གི་ད་སྤུན་ཀྱག་དང་དགའ་བོ་ཉེ་བོ་མཉམ་དུ་དུས་ཚོད་བཏང་ཡ་དཔེ་མི་སྲིད་གལ་ཆེན་པོ་རེད། སོ་ད་ལྟ་དུས་ཚོད་དེ་ལ་དུས་ཚོད་བཏང་ཡ་དེ། མི་ཚང་མ་ལ་ཡོད་པ་དེ་དུས་ཚོད་རེད། དུས་ཚོད་ཡོད་པ་དེ་དུས་ཚོད་རེད། ཨ་ནི་བཏང་དགོས་ཡོད། ཡིན་རྒྱ་མཉམ་དུ། ཡིན་པ་དེ་དེ་ན་མགོ་ན་མི་འདུག་སོ། ཡ་ཅེ་མེད་གོ་དེ་དེ་ན་ད་ཨ་ནི་མགོ་ན་གི་རེད། སོ་ཉོབ་ཏོ་ཆགས་གི་རེད། ཨ་ནི་རྒྱགས་པ་ཆགས་གི་རེད། རེད་མ། འོ་དེ་དེ་རེད། ཨ་ནི་ཚང་མ་ལ་ཨ་ནི་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཐུགས་རྗེ་གནང་། ཨ་ནི་རྗེས་མའི་གི་ཨ་ནི་ཝི་ལོག་དེ་ལ་ཡང་བསྐྱར་མཇལ་ཡོང་། མཇལ་ཡོང་ཚང་མ་ལ། Till then, bye bye, take care. ཨ་ནི། Take care, be safe. Thanks for watching and don't forget to subscribe.